ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་བརྟན་རྡོ་རྗེ་ཡིན། ང་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་དེ་རིང་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། སྤྱི་ལོ་2010འི་སྤྱི་ཟླ་11པའི་ཚེས་18ཀྱི་ཉིན་རྒྱ་གར་གྱི་འཆམ་མཐུན་ཐེབས་རྩ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཏཱཇ་མ་ཧལ་མགྲོན་ཁང་དུ་གོ་སྒྲིག་གནང་སྟེ། Mother Teresa Memorial International Award for Social Justice ཞེས་པའི་དབུལ་ཕོངས་ཉམ་ཐག་ལ་བྱམས་གཟིགས་གནང་མཁན་མ་དར་ཊེ་རེ་ས་དམ་པ་དེ་ཉིད་ཀྱི་དྲན་རྟེན་གྱི་ཆེད་དུ། འདི་ལོའི་སྤྱི་ཚོགས་ཀྱི་བདེན་དོན་བྱ་བར་མཛད་རྗེས་འཇོག་མཁན་གྱི་གཟེངས་བསྟོད་བྱ་དགའ་དེ། བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་མཛད་ཡོད་པ་རེད། དེ་རྗེས་ཚེས་19འི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2010འི་ཧིན་དུ་སྟན་ཊའིམ་སི་གི་གོ་སྒྲིག་ལྷན་ཚོགས་ཀྱི་སར། འཇིག་རྟེན་སྙིགས་དུས་འདིའི་ནང་བདེ་བ་སྒྲུབ་ཐབས་ཀྱི་སྐོར་ལ་བཀའ་སློབ་གསུང་བཤད་བཀའ་དྲིན་མཛད་ཡོད་པ་རེད། དེ་བཞིན་༧གོང་ས་མཆོག་གིས་སྤྱི་ཚོགས་ཚན་རིག་ལས་ཁང་གིས་གོ་སྒྲིག་གནང་པའི་ཚོགས་འདུ་ཞིག་གི་སར། འགྲོ་བ་མིའི་རིགས་ཀྱིས་འཛམ་གླིང་གི་ཞི་བདེ་བསྐྲུན་ཕྱོགས་ཀྱི་བཀའ་སློབ་གསུང་བཤད་ཅིག་ཀྱང་གནང་ཡོད་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལི་རི་ཁི་ལིན་ཏིན་མཆོག་གིས་ཁ་ས་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་གིས་བོད་ནང་གི་ནང་ཆོས་ལ་དད་མོས་ཞུ་མཁན་ཚོར་སྡུག་སྦྱོང་མུ་མཐུད་ནས་གཏོང་བཞིན་ཡོད་པ་དང་། ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་ཡོད་པའི་བྱ་སྤྱོད་དེ་ཡིས། དམངས་གཙོའི་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་མཁན་དང་། རྒྱ་ནག་གཉིས་ཀྱི་འབྲེལ་བར་གནོད་སྐྱོན་ཡོང་ངེས་ཡིན་པའི་སྐོར་གསུངས་ཡོད་པ་རེད། ལྕམ་ཧི་ལིན་ཏིན་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོབ་ཐང་གོང་མཐོར་གཏོང་རྒྱུའི་ཐད་ལ་ཨ་མི་རི་ཀས་མུ་མཐུད་ནས་འཐུས་སྒོ་ཚང་རུ་གཏོང་རྒྱུའི་སྐོར་ལ་ཡང་ཐུགས་གསོ་གནང་གི་ཡོད་པའི་སྐོར་གསུངས་བཞག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་གནང་པའི་འཛམ་གླིང་ཁྱོན་ཡོངས་ཀྱི་ཆོས་དད་རང་དབང་སྐོར་གྱི་ལོ་འཁོར་གྱི་སྙན་ཐོ་འགྲེམས་སྤེལ་གནང་པའི་སྐབས་དེར། ལྕམ་ཧི་ལི་རི་ཁི་ལིན་ཏིན་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་ནང་ཆོས་དང་ཡུ་གུར་ཁ་ཆེའི་མི་རིགས། དེ་བཞིན་རྒྱ་ནག་ནང་གི་ཡེ་ཤུའི་ཆོས་དད་པ་ཚོར་དྲག་རྩུབ་ཆེན་པོ་གནང་གི་ཡོད་པའི་སྐོར་ལ་གནས་ཚུལ་གོ་ཐོས་བྱུང་བའི་སྐོར་ཡང་གསུངས་བཞག། ཡང་འདི་ལོའི་སྤྱི་ཟླ་10པའི་ཚེས་10འི་ནང་། བོད་ལྷོ་ཁ་ནས་ཡིན་པ་བོད་མི་བསོད་ནམས་བག་གྲོ་དང་བཀྲ་ཤིས་སྟོབས་རྒྱལ་གཉིས་ལ་ལྷོ་ཁ་ས་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཟོས་པ་ལ་ཉེས་མིང་བཏགས་ཏེ་འཇུ་བཟུང་གིས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཉེ་ཆར་གཞི་ནས་ཁོ་གཉིས་ལ་ལོ་15དང་ལོ་5འི་ཁྲིམས་ཐག་བཅད་ཡོད་པ་རེད། ཁོང་གཉིས་ནི་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཀྱི་ལྷོ་ཁ་ས་ཁུལ་གྱི་མཚོ་སྣ་རྫོང་གི་ཚོང་པ་ཡིན་པ་དང་། བསོད་ནམས་བག་གྲོས་གནས་དེར་ཚོང་པ་ཚོ་དང་ལྷན་དུ་ཚོང་བརྒྱབ་ནས་ལོ་མང་པོ་འགྲོ་གི་ཡོད་པ་དང་མ་ཟད། གུང་ཁྲན་ཏང་ཡོན་ཞིག་ཀྱང་ཡིན་པ་རེད། ཁོང་གིས་དེར་ཡོད་པའི་སློབ་གྲྭ་ཁག་ལ་རོགས་རམ་དང་མཐུན་འགྱུར་མང་པོ་གནང་ཡོད་སྟབས། ས་གནས་དེ་ཁུལ་གྱི་ཡུལ་མི་ཚོས་དགའ་གུས་ཆེན་པོ་ཞུ་གི་ཡོད་པ་རེད། འོན་ཀྱང་ས་གནས་དེའི་ཉེན་རྟོག་པས་ལོ་སྔོན་མའི་སྤྱི་ཟླ་8པའི་གཡས་གཡོན་དུ་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་ཡོད་པའི་དོགས་གཞིའི་འོག་ཁོང་གི་རོགས་པ་བཀྲ་ཤིས་སྟོབས་རྒྱལ་དང་ལྷན་དུ་འཛིན་བཟུང་བྱས་ནས་ལོ་གཅིག་ཙམ་གྱི་རིང་ལ་གར་སོང་ཆ་མེད་དུ་གྱུར་ནས། ད་རེས་གཞི་ནས་གོང་གསལ་ཁྲིམས་ཐག་དེ་ལྟར་བཅད་ཡོད་པའི་གནས་ཚུལ་ཐོན་བཞག། བཙན་བྱོལ་བོད་གཞུང་ཤེས་རིག་ལྷན་ཁང་གིས་ཟླ་བ་འདིའི་ཚེས་16ནས་བཟུང་དུས་ཡུན་ཉི་མ་གསུམ་གྱི་རིང་སློབ་གྲྭའི་དབུ་ཁྲིད་ཚོར་སློབ་གྲྭ་ཁག་གི་ནང་ཤེས་ཡོན་སྔར་ལས་འཐུས་སྒོ་ཚང་རུ་གཏོང་རྒྱུའི་ཆེད་དུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་དབུས་བོད་སློབ་འཛིན་སྐྱོང་གི་ཚོགས་ཁང་ཆེན་མོའི་ནང་སྐོང་ཚོགས་ཐེངས་དང་པོ་དེ་གནང་ཡོད་པ་རེད། ལྷན་ཚོགས་དེར་བཙན་བྱོལ་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་སློབ་གྲྭའི་དབུ་འཛིན་བཅས་མི་སྣ་33མཉམ་ཞུགས་གནང་ཡོད་པ་རེད། སློབ་སྤྱི་ཚོར་ཤེས་ཡོན་སློབ་ཁྲིད་སྔར་ལས་འཐུས་སྒོ་ཚང་རུ་གཏོང་ཕྱོགས་སྐོར་གྱི་ལྷན་ཚོགས་ཐེངས་གཉིས་པའི་ནང་དུ། སླད་ཕྱིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོར་ཚང་མར་དབྱེ་འབྱེད་མེད་པའི་ཐོག་ནས། སློབ་ཕྲུག་ཚོར་རྒྱབ་སྐྱོར་སྔར་ལས་ཆེ་བ། ཤེས་ཡོན་སློབ་ཁྲིད་སྤུས་ཚད་མཐོ་རུ་གཏོང་རྒྱུའི་ཐབས་ཇུས་སྐོར་ལ་དགོངས་ཚུལ་བརྗེ་རེས་དང་། གནད་དོན་ཁག་འཐུས་སྒོ་ཚང་རུ་བཏང་ཡོད་སྐོར་སོགས་ཀྱི་གནས་ཚུལ་ཐོན་བཞག། དེ་རིང་འབར་མའི་དམངས་གཙོ་དོན་གཉེར་བ་དབུ་ཁྲིད་ལྕམ་ཨུན་སན་སུ་ཀི་མཆོག་གིས་ཉེ་དུས་ཁོང་ལོ་7གྱི་བཟང་བཙོན་འོག་ནས་གློད་གྲོལ་བཏང་པ་དེས་འབར་མའི་དྲག་པོའི་གཞུང་གིས་ལོ་བཅུ་ཕྲག་རིང་ལ་དབང་འཛིན་བྱས་པའི་ལངས་ཕྱོགས་གུ་ཡངས་སུ་ཕྱིན་པའི་རྟགས་མཚན་ཞིག་མ་རེད་ཅེས་གསུངས་ཡོད་པ་རེད། ཨུན་སན་སུ་ཀི་ཁོ་རང་ད་བར་དོ་དམ་འོག་བཞག་པ་དེ་ནི་ཁྲིམས་འགལ་ཞིག་ཡིན་པ་དང་། ཉེ་ཆར་གློད་གྲོལ་བཏང་པ་དེའང་བཙོན་དུས་བཟོས་པ་དེ་མཇུག་སྒྲིལ་ཟིན་ནས་གློད་གྲོལ་བཏང་དགོས་བྱུང་བ་ལས། དེ་མིན་རྒྱུ་མཚན་གཞན་གང་ཡང་མེད་པའི་སྐོར་གསུངས་བཞག། ཡང་ལྕམ་ཨུན་སན་སུ་ཀི་མཆོག་གིས་ཁོང་གློད་གྲོལ་བྱུང་བའི་རྗེས་ལ་དྲག་པོའི་གཞུང་གིས་ཁོང་གུ་ཡངས་གློད་གྲོལ་བཏང་བའི་སྐོར་ལེགས་ཉེས་གང་ཡང་བརྗོད་མེད་སྟབས། ཁོང་ཚོའི་བསམ་ཚུལ་མཁྱེན་རྟོགས་བྱུང་མེད་ཚུལ་གསུངས་བཞག། འོན་ཀྱང་ཁོང་གིས་འབར་མའི་ནང་དམངས་གཙོ་སླར་གསོ་མ་བྱུང་གི་བར་དུ་འབད་བརྩོན་མུ་མཐུད་དེ་གནང་རྒྱུ་ཡིན་པའི་སྐོར་གསུངས་བཞག། ཡང་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ཆུ་མཛོད་རྒྱག་རྒྱུའི་ལས་གཞི་དེར་རྒྱ་གར་ཕྱོགས་ནས་སེམས་འཚབ་གནང་གི་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ནས་བཟུང་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ལ་རྒྱ་ནག་གཞུང་གིས་ཆུ་མཛོད་ལས་གྲྭ་དེ་དངོས་སུ་ལག་བསྟར་བྱེད་བཞིན་ཡོད་པའི་སྐོར་ལ། རྒྱ་ རྒྱ་ནག་གཞུང་གི་གཞུང་འབྲེལ་གསར་འགྱུར་ཐོག་གནས་ཚུལ་སྤེལ་ཡོད་པ་དང་། ཆུ་མཛོད་དེའི་ནང་ཆུ་ཤུགས་གློག་ཁང་ཞིག་ཀྱང་རྒྱག་རྩིས་ཡོད་པ་དང་། ལས་གཞི་དེར་ཨ་སྒོར་དུང་ཕྱུར་10་དང་བྱེ་བ་2་སམ་ཐེར་འབུམ་1་དང་གྲངས་ཆུང་2་ཙམ་བཏང་ནས། སྤྱི་ལོ་2014་ལོར་སླེབས་དུས་འཛུགས་སྐྲུན་གྱི་ལས་གྲྭ་དེ་མཇུག་སྒྲིལ་བ་བྱ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་རྒྱ་གར་གཞུང་གིས་ཡར་ཀླུང་གཙང་པོའི་ཐོག་ཆུ་མཛོད་རྒྱག་རྒྱུའི་ལས་གཞི་དེར་སེམས་འཚབ་གནང་བཞིན་ཡོད་པ་སོགས་ཀྱི་གནས་ཚུལ་སྤེལ་བཞག། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ།